Hello, welcome back to my YouTube channel. རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་ནི་ད་རིང་29་གི་དགུ་ཐུག་དེ་ད་ང་ཚོ་དེ་སྔོན་མ་ནང་བཞིན་ཡང་སེར་བྱེས་ཧན་ཏོང་ཁམས་ཚན་ནང་ལ་དགེ་འདུན་མ་དང་མཉམ་དུ་མཆོད་ཡག་གི་གོ་སྐབས་ཅིག་བྱུང་སོང་ཅེས་ཞུ་ཡ་ཡིན། ངའི་རྒྱབ་ལོགས་ལ་ཡང་གུར་ཞིག་འདུག་འདི་ནང་ལ་ཡང་དགུ་ཐུག་མཆོད་ས་གི་གྲ་སྒྲིག་གནང་གི་འདུག་ལགས་སོ། དེ་ནས་ང་ཚོ་མཉམ་དུ་ཅིག་གཟིགས་ཡ་ཕེབས་གོ། གུར་འདི་ད་ལོ་སྤྱི་རྒན་གྱི་མངགས་འདུག་ཨ། དེ་སེ་ར་ལ་ཡང་ཀུ་ཤུ་ལ་ཅིག་བཟོས་གནང་དགོས་སོང་། དེ་གི་ལ་མངགས་འདུག་ཨ། ལོ་གཉིས་འགོར་རེད་ཟེར་ཕལ་ཆེར། ད་དུང་དཔེ་ཆ་ཚང་ཚར་མི་འདུག་ད་ལྟ་འདི་རི་མོ་དེ་ཚོ་སྒང་ལ་ཡང་ད་ལྟ་ཅིག་མང་པོ་ཞིག་རྒྱབ་ཡ་ལྷག་བསྡད་ཡོད་རེད་གསུངས། ཁོང་རྣམ་པ་དེ་གྲ་སྒྲིག་ཨང་གསར་གནང་གི་འདུག་རིན་པོ་ཆེ་བཞུགས་ས་དང་ཨ་ནི་དགེ་འདུན་རྣམ་པ་ཚོ་དགུ་ཐུག་མཆོད་ས་གི་གྲ་སྒྲིག་བཞུགས་གནང་ཤོག་ཤ་ཡེ་དུ་བ་ཕྱག་ལས་གནང་གི་འདུག་ད་ད་དངོས་གནས་འོ་ར་དཔེ་རེད་ད། ང་ཚོ་ཆེན་མོ་ལ་ཡི་བེད་དུ་བ་ཕྱག་ལས་བསྐུལ་དུ་བ། གཉིས་དེ། ད་ཡིན་ན། རིན་པོ་ཆེ་བཞུགས་ས་ཞེ་པོ་ཅིག་བཟོས་གནང་གི་འདུག་ག་ད་ལྟས་སྒོ་རྒྱབ་པ་ཨ་ཅག་དེ་ང་ཡ་ཞུ་གནང་འདུག་གྲ་སྒྲིག་ཞུ་གནང་གི་འདུག་ད་དེ་ད་སྤྱི་རྒན་ལགས་ཡང་ཅིག་གྲ་སྒྲིག་གནང་ཡ་རེད་ཤག་སྤྱི་རྒན་ལགས་འདི་འདུག་ཅེ་འཇོན་ཐང་འདུག་ཅེ་ད་འདི་ལ། འཇོན་ཐང་འདུག་འཇོན་ཐང་འདུག་ཅེ། དེ་རྒན་ཚང་པ་ཡག་པོ་བཀྲུས་སོང་། ཁོ་རང་རྐང་མ་ནག་པོ་བེད་གང་བཞག་འདུག་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། ད་ནི་དགུ་ཐུག་ཟེར་དུས་ཙམ་པ་མར་ཀོ་རི་ཤ་བསྐོལ་འདུག་ད། དགུ་ཐུག་གི་ད་ཡིན་ན་དེ་རིང་29་ལ་དགུ་ཐུག་རེད། དགུ་ཐུག་ཀུན་གྱི་དེ་ང་རང་རང་རེད། ད་ནི་ད་ཕྱག་འཚལ་ཡོད་རེད་ད། ད་དེ་ནང་ལ་ནག་དགུ་ཏག་ཏག་ཡོད་རེད་ད། དགུ་ཐུག་ཟེར་དེ། ཕྱོགས་གཅིག་ནས་29་ལ་དགུ་ཐུག་ཟེར། ཕྱོགས་གཉིས་ནས་ཡང་ནག་དགུ་དགུ་རེད་ཟེར་བ། ཕོར་པ་དགུ་བཏུང་མ་རེད། ཕོར་པ་དགུ་བཏུང་མ་རེད། ཕོར་པ་དགུ་ཟེར་ད་ང་ཚོ་ཕ་ཡུལ་ན་དགུ་ཀི་རིང་ཟེར་གྱི་ཡོད་རེད། ད་དེ་ཐེ་བ་ན་ཕོར་པ་དགུ་བཏུང་དགོས་རེད་ད། དང་པོ་ནི་ཕོར་པ་ཆུང་ཆུང་ཁྱེར་ནས་སླེབས་ན་ཡག་ཡོད་རེད་མ་གཏོགས་དང་པོ་ཕོར་པ་ཆེན་པོ་ཁྱེར་ན་གྲོགས་འགས་རེད་ད། དང་པོ་གྲོགས་ཟེར་དུས་ང་སླེབས་མ་སོང་། གྲོགས་དེ་སླ་བོ་ཟེར་དོ། ད་རིག་རིག་བྱས་ན་མེད་འགྱོ་ཞིག་ཉུང་བསྡད་རྒྱུ་འདྲ་ཞིག་ད་ལས་ལས་སོང་ན་ཡང་དེ་སྟེ་རང་ཤག་སྟེ་ཡིན་ན་ད་ཁྱད་མི་འདུག་གཙོ་བོ་གཙོ་བོ་ཞིམ་པོ་ཡོད། ཞིམ་པོ་ཡོད་འགྱུར་བ་ར། ཞིམ་པོ་རེད། ད་དགུ་ཐུག་འགོ་བཙུགས་འདུག་ དྲན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ། ཞུ་བའི་ཨ་ནི་དགེ་བཤེས་རྣམ་པ་ཚང་མ་འདུ་ཚོགས་མང་དུ་ཞུ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་རྒན་བསམ་གཏན་གྱི་མི་དགུ་ཐུག་ཐེབས་ཀྱི་འདུག་སོ། ཁ་སང་གཉེར་རིགས་ཀྱི་རྒན་བསམ་གཏན་ང་རྒན་བསམ་གཏན་གྱི་བཟོ་བཞག་འདོད་རེད། དེ་ནི་ད་ཟླ་ཉིན་ལོ་ནས་རྒན་བསམ་གཏན་གྱི་ལོ་ར། ད་རྒན་ཁོ་ལས་སྒྱུར་ང་སུ་ཤི་འདོད་ཀྱི་དེ་ནི་ང་ལོ་ར་ཤི་སོང་། ད་དེའི་ཚབ་པ་འགྲོ་ང་ཤི་སོང་། དེ་ནི་ད་ངའི་ལོ་ཡག་ཡིན། དེ་ནི་ད་དེའི་ཚབ་དེ་ལས་ཤི་ནི་ད་དེ་ནི་ཁ་མ་བོ་ལས་འགྲོ་ཁ་ནོར་ཤོར་བ་འགྲོ་བ་དེ་བཞིན་ནི་དགོངས་དག་ཞུ་ཡ་ཡིན། དེ་ནས་ད་རྒན་གྱི་འདི་རིང་ལ་ག་ཟེར་ན་ཤུག་ཤུག་ཟིག་རྩོམ་བཞག་འདུག་ག་ཟེར་ཤོ་ལོ་ཀ་གཉིས། རྒན་པ་སྒྲུབ་པ་སྤེལ་བའི་དགུ་ཐུག་བཟང་། བྱམས་པ་སློབ་གཉེར་སྤེལ་བའི་དགུ་ཐུག་བཟང་། གནས་འདི་ཕྱུགས་ཀྱིས་འཚོ་བའི་དགུ་ཐུག་བཟང་། མདོར་ན། བཟང་དགུ་འཛོམས་པའི་བཟང་དགུ་འཛོམས་པའི་དགུ་ཐུག་བཟང་། བཀྲ་ཤིས་གཡང་ཆགས་ས་འཛིན་ཡངས་པོ་འདིར། བཀྲ་ཤིས་རྒན་གཞོན་བར་གསུམ་ཆུ་འཛིན་དཀྲིགས། བཀྲ་ཤིས་བརྩོན་འགྲུས་སྦྲང་ཆར་སིམ་སིམ་འབབ། བཀྲ་ཤིས་ཐོས་བསམ་སྒོམ་པའི་ལོ་ཏོག་རྒྱས། འོ་དེ་འདྲ་ཞིག་ནས་ཤེས་པར་འགྱུར་བ་སྔོན་དུ་བཏང་ནས། དེ་ནས་རང་རང་སོ་སོ་དགུ་ཐུག་ཐེབས་ཀྱི་དེ་ག་རེ་ཞིག་འདྲ་ཟེར་ན་ཨང་གྲངས་རེ་རེ་བྲིས་ཡག་འདུག་དེ་ནས་ཨང་གྲངས་དེ་ལ་གཉིས་འདུག་ཨ་ནི་སྤྱིར་བཏང་དགུ་ཐུག་ཁོ་རང་གི་རིན་རིང་འདྲ་བ་འདི་རེད། འདིའི་གི་ཨང་གྲངས་དེ་འདི་གང་ཅིག་ད་རང་ལག་ཁུག་ལ་ཨང་གྲངས་ཅིག་ཨང་གྲངས་གང་ཐེབས་པ་ཡིན་ན་ དེ་གཞིར་བཟུང་བྱས་ནས་ཨ་ནི་རང་རང་སོ་སོ་བསྟུན་པའི་ཡག་རེད། ད་དགུ་ཐུག་དེ་ཨ་ནི་ཐེབས་ཀྱི་དེ་གར་ཐེབས་ན་དེ་ཅིག་རང་གི་གཤིས་ཀ་དང་ཨ་ནི་མ་འོངས་པའི་བྱ་བ་དང་དེ་འདྲ་མཚུངས་ཡག་འགྲོ། འོ་དེ་འདྲ་འདྲ་ཟེར་རེད། འོ་དེ་ནས་ད་རྣམ་པ་ཚོ་ག་རེ་ཐེབས་པ་ཡིན་ན་ཨ་ནི་ང་ཚོ་ཁྱི་ཤོག་དེ་ནི་ངས་ཡང་འདི་ཤོག་ཟེར། འོ་ད་རིན་པོ་ཆེ་ད་ཟེར་ནས་ཨང་གྲངས་54། ཨ་ནི་ཐེབས་ཀྱི་དེ་རུ་པ། ཨ་ནི་ནང་དོན་དེ་ག་རེ་མཚོན་ཡོད་ཟེར་ན་རུ་ངར་པོ་དེ་ཞིབ་ཚགས་པོ་རེད་ཟེར། ད་ཅི་ཟེར་ན་བྱ་བ་ག་རེ་བྱས་ན་ཞིབ་ཚགས་པོ། ཨ་ནི་བཟོད་པ་དང་དཀའ་ཐུབ་ལྡན་པ་འདྲ་བོ། ད་རུ་ངར་པོ་དེ་དེ་འདྲ་གོ་དགོས་རེད། ཨ་ནི་དེ་འདྲ་དཔེ་ཡག་པོ་འདུག་བཀྲ་ཤིས་བདེ་ལེགས་རིན་པོ་ཆེ། དེ་ནས། ཨང་ཀི་དེའི་འགྲེལ་བཤད། ང་ཚོས་ཟེར། འོ་ད་དེ་ནས་རྒན་ཡག་པོ་ཡོད་ཁ་ནས། ཁ་ནས་འཇམ་པོ་བཤད་ཤེས་ཡང་། དེ་ཡོང་མ་དེ་ད་ཁྱོད་མི་དགའ་ཤེས་ཡང་། ཨོ་དེ་མི་དྲང་རྩིས་རེད་ཤག་རྫིག་པོ་རུ་མཐོང་འདུག་ལ་ཆ། འདི་ཡང་རྫིག་པོ་མཐོང་འདུག་གཅིག་རེ་གཅིག་བརྫིས་པ་དང་། གཅིག་བརྫིས་པ་ཨོ་ཁམས་ཚན་རྒན་མཆོག་ཨང་གྲངས་17། ཨོ་ད་ཐེབས་ཀྱི་དེ་གར་ཐེབས་རེད་ཟེར་ན་ཟུར་འཕེན། ད་དོན་དག་དེ་གར་གོ་རྒྱུ་ནི་ཁ་ཚ་བོ་ལ་གོ་ཟེར། ཨོ་ད་དེ་ནས། རྒན་ཁོང་རང་གི་ད་དགེ་འདུན་དམངས་ལ་ག་རེ་ཟེར་ན། འོ་ཐུགས་རྗེ་ལེགས་འབུལ་ཟེར་ན་ནི་མི་འདུག་ད་ལོ་གསར་གྱི་རྟེན་འབྲེལ་ཚོང་ཅིག་ཨ་ནི་གཞས་ཤིག་གཏོང་དགོས་ལབ་འདུག་དཔེ་ཆ་མཉམ་དུ་ཁ་བཏགས་ཅིག་འདུག་ད་ཁམས་ཚན་རྒན་གྱི་བཀའ་གནང་ཡང་འགྲིག་རོགས། ངས་ཚབ་ཅིག་བཏང་འདུག་ཁམས་ཚན་རྒན་ལ་བཀའ་གནང་ཞིག་འདུག་ཟེར། ཟླ་བ་ཤར་བ་ཞིག་ངས་རྒན་ཚ་པོ་ཞིག་བཏང་དགོས། ཐེབས་ཀྱི་དེ་གར་ཐེབས་ན་ཆུ་བོ་རྣམ་གསུམ། ཨོ་ཚོང་ཡག་དེ་གར་ཚོང་ཤོར་ཚེ་ཚེ་གང་གྲྭ་པ་ཞིག་བར་ཚོང་། ཨོ་ཚེ་གང་ཡིན་ན། ཚེ་གང་གྲྭ་པ་ཞིག་ཨེ། ཨོ་ཐེབས་ཀྱི་དེ་གར་ཐེབས་ན་ཆུ། ཚོང་དོན་དེ་ག་རེ་ཚོང་ཤོར་ཟེར་ན་ངང་རྒྱུད་ཆུ་ལས་རིང་བའི་རྟགས་སུ། ལྕེ་རྒྱ། གོ་ཡག་དེ་ག་རེ་ན་ཁ་མང་པོ་ཅིག་ནས་གོ། ལྕེ་རྒྱ། ད་འདུག་ཆེ། གོ་ཡག་དེ་ག་རེ་གོ་ཞིག་འདུག་ཟེར་ན་ཕྱི་རུ་རྐུ་མ་རྐུ་མཁན། ནང་པོ་དེ་ནང་ལོགས་ནས་མ་བརྐུས་ཟ་བ་དེ་ར། ནང་ལོགས་ནས་མ་བརྐུས་ན་འོ་དེ་ར། ཕྱི་ལོགས་ནས་བརྐུས་པ། ཕྱི་ལོགས་ནས་ཡར་རྒྱག་རྩལ་གྱི་སླེབས་ཡོད་ཟེར་ཏེ། འོ་དེ་རེད་དེ་ནང་ལོགས། པ། དགུ་པ་མ་རེད་དྲུག་པ། ཨོ་ཐེབས་རྒྱུ་དེ། གླེན་པ་ལུང་གོ། གླེན་པ་ལུང་གོ་སྐད་འདུག་གླེན་པ་ལུང་གོ་ལས་ག་རེ། མགོ་འདྲ་བ་ལ། ད་དེ་དྲུག་པ་རེད་དགུ་པ་རེད་དང་པོ། དགུ་པ་རེད། དགུ་པ་རེད་དྲུག་པ་རེད། གླེན་པ་ལུང་གོ་ལུང་གོ་འདྲ་བ་འདུག་ཀྱང་གོ་གོ་ར་དེ། དེ་ད་རུ་ཁེ། དེ་ད་ད་རིང་ང་ལ། ད་རུ་ན་དྲུག་པ་ལོ་ཡ་དེ་དགུ་པ་དང་དྲུག་པ་ནང་ནས་གཉིས་ཁེལ་སོང་ད། ཨང་གྲངས་32། གོ་དོན་ནི་མེ་གཏོང་ས་ས་ཚིགས་ཟེར། མེ་གཏོང་ས། མ་ཐེབས། མེ་གཏོང་ས་ས་ཚིགས། གོ་དོན་དེ་ག་རེ་ན་སྡོད་ས་གཅིག་ཏུ་བསྡད་ནས་དེར་ཕན་ཐོགས་པ་ལ། མཐོང་དུ་ཕན་ཐོགས་མཐོང་། ང་དངུལ་ལ་དགའ་ཟེར་ངན། བེ་ཏི་མང་པོ་ཡིན་ད་ནི། ཁྱེད་རྣམ་པ་ག་ཚོད་ཐོན་སོང་། ཁྱེད་རང་གིས་ག་ཚོད་ཐོན་སོང་། ཨང་ཀི། 70། ཐོན་མ་སོང་། 74་རེད་དེ། 79་རེད། 74་མ་རེད། མ་རེད། 79། 74་རེད་ག་ལེ། མ་རེད། 79། བསྟན་ད། 74་རེད་བ། 79་མ་རེད་དེ། བདུན་དང་བཞི་རེད། ད་དེ་ཁོང་ཚོ་དགུ་ཐུག་གི་ད་མི་སུ་ཚང་གི་རེ་རེ་ལེན་ཨ་ནི་དེ་ལ་དཔག་པའི་ལན་གཅིག་དེ་ཁོང་ཚོ་གཅིག་བྲིས་རོགས། འོ་དེ་མ་ལོག་གི་འདུག་དེ་འདྲ་རེད་ཤག་ད་ཚང་མ་གཅིག་གཅིག་གཉིས་རྒྱབ་ཐུབ་ས་མ་རེད།